བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ནི་ཕྲ་ཕུང་གི་སྤྱིར་བཏང་ང་ཚོ་གི་ག་ལབ་རེད། ཕྲ་ཕུང་ཆེ་ཆུང་ག་གམ་བཟོས་མེད་དེ་ནི་སེམས་ནང་འཆར་ཐུབ་ཡས་དང་། འདི་ཙམ་དུ་མ་ཟད་སྤྱིར་བཏང་ནི་ཕྲ་ཕུང་ནི་ག་ལབ་རེད། ཕྲ་ཕུང་ནས་གཙོས་པའི་གི་ནི་དང་སྤྱིར་བཏང་ང་ཚོ་དངོས་པོ་ཆེན་པོ་དེ་འདྲ་ར་དཔེ་བྱས་ན་ནི་མི། སེམས་ཅན། ད་འདི་ལས་ཆུང་འགྲོ་ཡིན་ན་ནི་ཡང་ད་ག་ལབ་རེད། ད་སོན། འབྲུ། འདི་འབྲུ་དེ་ཚོ་ད་དུང་ཆུང་འགྲོ་ཡིན་ན་ནི་ཡང་ཕྲ་ཕུང་། ཕྲ་ཕུང་དང་དེ་ཚོ་ད་དུང་ཆུང་བཏང་བ་ཡིན་ན་འདུས་རྡུལ། འདུས་རྡུལ་ལབ་དུས་མོ་ལི་ཀིའུལ། འདུས་རྡུལ་དེ་ད་དུང་ཆུང་འགྲོ་བ་ཡིན་ན་ད་རྡུལ་ཕྲན། རྡུལ་ཕྲན་དེ་ད་དུང་ཆུང་འགྲོ་བ་ཡིན་ན་ཁོ་ཀུའག་དང་འདྲེ་ད་ཁོ་རྡུལ་ག་ལབ་རེད། རྡུལ་ཕྲན་ཁོ་རང་གི་གྲུབ་ཆ་དེ་ཚོ་ཡོང་གི་ར། བྱས་ཙང་ད་ང་ཚོ་འོ་དེ་ཀླད་པ་ལ་འཆར་ཡ་ཆེད་དུ་ད་རེས་ངེད་ཀྱིས་འདི་གཅིག་འདོན་ཡིན་ར། ང་ཚོ་གི་ད་དེ་ལ་རྒན་ལགས་ཀྱིས་དེ་ལ་གཟིགས་པ་ནང་བཞིན་འདི་དེ་ག་ལབ་ན་ང་ཚོ་གི་དེ་ལ་ཡོད་རྒྱུ་དེ་མི་ཊར་རེད་ར། འདི་སེན་ཊི་མི་ཊར་བྱས། ང་ཚོ་གི་རྩིས་གཞི་ལས་ར། རྩིས་གཞི་འདི་མི་ཊར་ནང་བྱས། འདི་སེན་ཊི་མི་ཊར་བྱས། མི་ལི་མི་ཊར། མའི་ཀྲོ་མི་ཊར། ནེ་ནོ་མི་ཊར། ཨེང་སི་ཊོམ་བྱས། པི་ཀོ་མི་ཊར་ལབ་ནི་ཡོད་ར། ཨ་ནི་མི་ཊར་གཅིག་ལ་སེན་ཊི་མི་ཊར་100་ཡོད་ར། ཨ་ནི་སེན་ཊི་མི་ཊར་གཅིག་ལ། མི་ཊར་གཅིག་ལ་སེན་ཊི་མི་ཊར་100་བྱས། སེན་ཊི་མི་ཊར་གཅིག་ལ་ནི་མི་ལི་མི་ཊར་1000་བྱས། སེན་ཊི་མི་ཊར་གཅིག་ལ་མི་ལི་མི་ཊར་10་བྱས། མི་ཊར་གཅིག་ལ་ནི་མི་ལི་མི་ཊར་1000་བྱས། མི་ཊར་གཅིག་ལ་ནི་མའི་ཀྲོ་མི་ཊར་ཨ་ནི་ཀླད་ཀོར་དྲུག་ཡོད་ར། གཅིག་ཚེག་ཀླད་ཀོར་དྲུག་བྱས། དེ་ནས་མི་ཊར་གཅིག་ལ་ནི་ནེ་ནོ་མི་ཊར་ཨ་ནི་10་དེ་ཐེངས་མ་དགུ་ལ་ཡ་བགོས། 10་དེ་ནི་ག་ལབ་རེད་ད། ད་དགུ་དེ་ག་ལབ་རེད། བཅུ་སྟོབས་དགུ་ཐམ་པ་ཡོད་ར། མི་ཊར་གཅིག་དེ་ནི་ནེ་ནོ་མི་ཊར་བཅུ་སྟོབས་དགུ་བྱས། ཨ་ནི་ད་ག་ནང་བཞིན་མི་ཊར་གཅིག་དེ་ཨེང་སི་ཊོམ་བརྩི་བས་ན་བཅུ་སྟོབས་10་བྱས། ཨ་ནི་མི་ཊར་གཅིག་དེ་པི་ཀོ་མི་ཊར་བརྩི་བས་ན་བཅུ་སྟོབས་12་ལབ་ནི་ཡོད་ར། དེ་ལས་འདི་སོང་ད་ང་ཚོ་དེ་ལ་བལྟས་པས་ན་རྒན་ལགས་ཁྱེད་ཚོ་དེ་ལ་གྲུ་བཞི་ཅིག་མཐོང་གི་འདུག་ཨ། དེ་ལ་གྲུ་བཞི་ཞིག་མཐོང་གི་འདུག་ཨ། གྲུ་བཞི་དེ་ནང་ག་བྲིས་པ་རེད། ང་ཚོ་མི་ལི་མི་ཊར་གཅིག་གི་ནི་གྲུ་བཞི་ཆེ་ཆུང་དེ་སྟོན་བཞག་ཡོད་རེད། ཨ་ནི་ད་དེ་མི་ལི་མི་ཊར་གཅིག་གི་གྲུ་བཞི་ཆེ་ཆུང་དེ་དེ་གམ་བཟོས་པས་ན། ད་ང་ཚོ་གི་ཀོ་ཧྥི་བིན་ལབ་ན་ང་ཚོ་གི་ཧ་གོ་ར། ད་ལྟ་ཚིག་ཇ་ནང་ལོགས་ཚིག་ཇ་བཟོ་ཡ་གི་ད་ལྟ་ང་ཚོ་གི་ནི་སོན་བརྗོད་ར། འབྲུ་བརྗོད་ར། ཨ་ནི་འོ་འདི་ཀོ་ཧྥི་གི་འབྲུ་དེ་འབྲུ་མཚོན་པས་ན་ཨ་ནི་མི་ལི་མི་ཊར་ག་ཚོད་རེད་དོ། 12་བསྒྱུར་8་རེད་དོ། ཕར་12་བྱས་ནི་རིང་ག་ལབ་རེད། འཕྲེད་ད་འཕྲེད་12་བྱས། གཞུང་འདི་ནི་བརྒྱད་ཆགས་ཡོད་དོ། མི་ལི་མི་ཊར། ད་འོ་དེ་ནང་བཞིན་ད་ང་ཚོ་འདུག་སེ་ནི་ད་འདི་ཀོ་ཧྥི་བིན་ཆགས་བསྡད་ཡོད་རེད། འདི་ནི་ང་ཚོ་འབྲས་འབྲུ་ཡོད་ར། འབྲས་ཀྱི་འབྲུ་གཅིག་བྱས། འདི་ནི་ད་ལྟ་ང་ཚོ་སོན་སེ་ས་མི་ལབ་དེ་ཆགས་བསྡད་ཡོད་ར། ད་འདི་ཚོ་ལྟ་བས་ན་འདི་ཚོ་རིགས་འདི་ང་ཚོ་མིག་གིས་ནི་ཁ་ཐུག་མཐོང་ཐུབ་ཡ་ཡོད་རྒྱུ་གི་ནི་དངོས་པོ་འདྲ་ཆགས་ཡོད་དོ། ད་འདི་ག་ཚོད་ད་ཆེར་བཏང་པས་ན། མི་ལི་མི་ཊར་འདི་ད་འདིའི་ནང་ལོགས་ཡོད་རྒྱུ་གི་གྲུ་བཞི་འདི་ག་གཅིག་འདུག་གྲུ་བཞི་འདི་ག་ཚོད་རེད། མི་ལི་མི་ཊར་1་ར། ཕར་འཕྲེད་ལ་ནི་མི་ལི་མི་ཊར་1་དང་གཞུང་ལ་ནི་མི་ལི་མི་ཊར་1་ཡོད་ར། ད་ང་ཚོ་གི་འདི་ནས་འདི་ཐིག་འདི་ཕར་འགྲོ་བའི་མཚམས་དེ་ལ་ང་ཚོ་འདི་རྒྱ་ཆེར་མི་ལི་མི་ཊར་1་འདི་ད་དུང་ཆུང་བཏང་དགོས་ར། ད་ཆུང་བཏང་ལས་དུས་ང་རང་ཚོའི་མིག་ནང་ལོགས་ལ་ད་ག་ལབ་རེད། འདི་ཆེན་པོ་མཐོང་བཅུག་དགོས་ར། ག་ཅི་ལབ་ན་ད་ཅི་རྒན་ལགས་ཁྱེད་ཚོ་གཟིགས་དང་། མི་ལི་མི་ཊར་1་ལབ་དུས་ཙམ་འདི་གྲུ་བཞི་འདི་གི་ཆ་དེ་གམ་སོང་ཞིག་རེད་མི་འདུག་ང་ཚོས་དེ་གམ་སོང་ཞིག་མཐོང་གི་ཡོད་མ་རེད། སྤྱིར་བཏང་ང་ཚོ་གི་མིག་གི་ཁ་ཐུག་མཐོང་ཡ་ལ། ཡིན་ན་ཡང་ད་ང་ཚོ་ཕྲ་མཐོང་དཔྱད་ཤེལ་བེད་སྤྱོད་བཏང་ཡོང་དུས་ཙམ་ལ་ཨ་ནི་མིག་གིས་མ་མཐོང་ཡ་དེ་ཚོ་ཨ་ནི་ཕྲ་མཐོང་དཔྱད་ཤེལ་བེད་སྤྱོད་བཏང་བའི་མཚམས་དེ་ལ་ཆུང་ཆུང་དེ་ཡང་ད་ཅི་གྲུ་བཞི་ཆུང་ཆུང་དེ་མི་ལི་མི་ཊར་1་བྱེད་ཀྱི་འདུག་ད་ལྟ་ག་འདྲ་ཆེན་པོ་ཆགས། དེ་ལབ་དུས་ཙམ་དེ་ལ་བབས་པའི་གི་ང་ཚོས་ག་རེ་མཐོང་ཐུབ་འདུག་ད་དེ་ཡི་གྲུ་བཞི་ད་ཅི་མི་ལི་མི་ཊར་ཕར་ནི་མི་ལི་མི་ཊར་1་དང་ཡར་མི་ལི་མི་ཊར་1་བྱེད་ཀྱི་འདུག་ད་དུང་དུམ་བུ་བཏང་པས་ན་ང་ཚོས་ག་རེ་མཐོང་ཐུབ་ཀྱི་རེད་ལབ་པ་ཡིན་ན། འདི་རོ་ཚོད་མེད་ན་ང་ཚོ་གི་ནི་ཚྭ་གི་ནི་ད་ག་ལབ་རེད། ཚྭ་གི་ནི་ག་ལབ་རེད། ཚྭ་ཞིབ་ཞིབ་གཅིག་འདྲ་ཆགས་བསྡད་ཡོད་ར། འོ་དེ་མི་ལི་མི་ཊར་ག་ཚོད་ལབ་ན་ནི་གཅིག་དེ་ད་དུང་ཆག་བཏང་པས་ན་འོ་དེ་ཚྭ་ཞིབ་ཞིབ་དེ་ཆགས་བསྡད་ཡོད་ར། ད་དུང་ང་ཚོ་དེ་ཆུ་བལྟས་པས་ན་ད་ཨ་མི་པ་འདྲ་མཚོན་པས་ན་ག་ཚོད་འདུག་ཨ་མི་པ་འདྲ་ཆ་བཞག་པས་ན་ཨ་མི་པ་འདི་གི་ནི་མའི་ཀྲོ་མི་ཊར། མའི་ཀྲོ་མི་ཊར་500་རེད་ད། མའི་ཀྲོ་མི་ཊར་500་ལབ་དུས་ཙམ་ལ་འདིའི་གྲུ་བཞི་འདི་གི་གྲུ་བཞི་དེ་ཆུང་ཆུང་ཞིག་འདུག་འོ་འདི་འདི་གམ་ཆེ་ཆུང་འདི་གམ་བཟོ་ད་འདི། དེ་ནས་བྱས་འདི་བར་ལ་མའི་ཀྲོ་མི་ཊར་100་ཡོད་ར། དེ་འདྲས་བརྒྱ། 100་ལབ་དུས་ཙམ་ལ་འདི་100་ཡོད་ན་200། 300། 400། 500་ལབ་དུས་ཙམ་ལ་གཞི་ནས་ཨ་མི་པ་རིང་ཐུང་གཅིག་བྱས་ཡོད་ར། ད་འདི་པེ་ར་མི་ཤི་ཡམ་རེད་ད། པེ་ར་མི་ཤི་ཡམ་ལབ་དེ་གང་ཆེ་ལོས་དོ། མའི་ཀྲོ་མི་ཊར་210་མ་ཞིག་མི་འདུག་ཨ་མི་པ་དང་བརྩི་བས་ན་པེ་ར་མི་ཤི་ཡམ་དེ་ཆུང་བ་རེད་དོ། ཨ་མི་པ་དང་བརྩི་བས་ན་པེ་ར་མི་ཤི་ཡམ་དེ་ཆུང་བ་བྱས། ད་ག་ནང་བཞིན་ད་པེ་ར་མི་ཤི་ཡམ་ལབ་དེ་བཟོ་ལྟ་དེ་འདྲ་ཤོར་ཤོར་ར་ཁོ་ལ་མཇུག་མ་ཡོད། པེ་ར་མི་ཤི་ཡམ་དང་བསྡུར་བ་ཡིན་ན་ཨ་ནི་པེ་ར་མི་ཤི་ཡམ་དང་ང་ཚོའི་གི་ཨ་ནི་ག་ལབ་རེད། བུད་མེད་ཀྱི་ཨ་ནི་ཁམས་དམར་ཕྲ་ཕུང་བསྡུར་བ་ཡིན་ན་ཨ་ནི་ཁམས་དམར་ཕྲ་ཕུང་འདི་ཨ་ནི་ག་ཚད་ཀྱིས་ཆུང་བ་འདུག་ཁོ་གི་ག་ལ་གང་འཚམ་གྱིས་ཆུང་བ་འདུག་ག་ལབ་ན་འདིའི་རིང་ཐུང་འདི་ག་ཚོད་འདུག་ཨ་ནི་རིང་ཚད་འདི་210མའི་ཀྲོ་མི་ཊར་ཡིན་པས་ན་འདི་ལ་130མ་ཤོད་ང་ར། ད་ཁམས་དམར་ཕྲ་ཕུང་འདི་ག་ཚོད་འདུག་130མའི་ཀྲོ་མི་ཊར་རེད་དོ། ཡིན་ན་ཡང་ཁམས་དཀར་ཕྲ་ཕུང་འདི་ཨ་ནི་ད་དུང་དེ་བས་ཀྱང་ཆུང་བ་རེད་དོ། ཆུང་བ་ཡིན་དང་མ་ཡིན་ག་ཚོད་རེད་ལབ་ན་ཨ་ནི་མའི་ཀྲོ་མི་ཊར་60ཐམ་པ་འདི་འདྲ་ཆགས་བསྡད་ཡོད་ར། ཨ་ནི་ག་རེ་ཁམས་དམར་ཕྲ་ཕུང་ཁམས་དཀར་ཕྲ་ཕུང་ཁམས་དཀར་ཕྲ་ཕུང་འདི་མའི་ཀྲོ་མི་ཊར་60བསྒྱུར་ཨ་ནི་5ཡིན་པས་ན་འདི་རིང་ཚད་འདི་60བྱས་5འདི་ཨ་ནི་ག་རེ་གཞོང་འདི་ཆགས་བསྡད་ཡོད་ར། འདི་ལ་འདི་ཙམ་ལ་ཕོ་ཊོ་རི་སེབ་ཊར་ལབ་ན་འོད་རྡུལ་ཕྲ་ཕུང་ཡོད་ར། འོད་རྡུལ་ཕྲ་ཕུང་འདི་ནི་མའི་ཀྲོ་མི་ཊར་ག་ཚོད་འདུག་ནི་རིང་ཚད་འཕྲེད་ལ་ནི་ག་ཚོད་འདུག་ནི་མའི་ཀྲོ་མི་ཊར་2.5བྱས། གཞོང་ལ་ནི་མར་རིང་ཐུང་བྱོས་ར་འོ་འདི་མའི་ཀྲོ་མི་ཊར་100ལབ་དུས་ཙམ་ལ་ནི་ཁམས་དཀར་ཕྲ་ཕུང་དང་བསྡུར་བ་ཡིན་ན་རིང་ཚད་ཆ་ནས་བཤད་དུས་ཙམ་ལ་ནི་ང་ཚོ་གི་ག་རེ་འོད་རྡུལ་གྱི་ཕྲ་ཕུང་འདི་ནི་རིང་ང་ཡོད་རེད། དེ་ལས་ནི་གཞོང་ཚད་ཆ་ནས་བཤད་ཡོང་དུས་ཙམ་ལ་ནི་ཁམས་དཀར་ཕྲ་ཕུང་འདི་ཕྱེད་ཀ་ཡི་གི་ཆེ་འདུག་ཨ། ད་འདི་དེ་ག་ལབ་ན་ང་ཚོ་གི་ལུས་པགས་ཕྲ་ཕུང་རེད་ར། ལུས་པགས་ཕྲ་ཕུང་དེ་མའི་ཀྲོ་མི་ཊར་30མ་ཤོད་མར། མའི་ཀྲོ་མི་ཊར་ལབ་ཡོང་དུས་ཙམ་ལ་ག་ཚོད་རེད། ང་ཚོ་གི་ད་ཅི་ཞུས་པ་ནང་བཞིན་ཨ་ནི་མི་ཊར་1དེ་དུང་ཕྱུར་ག་ལབ་རེད། ས་ཡ་1བཏང་རྒྱུ་གི་ཆ་ཤས་གཅིག་ལ་ང་ཚོ་ག་ལབ་ལབ་ན་མའི་ཀྲོ་མི་ཊར་1ལབ་ཡོད་ར། ད་ད་དུང་གི་ང་ཚོ་གི་ཆེར་བལྟས་པས་ན་ཨ་ནི་ག་རེ་མཐོང་གི་ལབ་ན། ད་ཅི་ང་ཚོ་ལྟ་དུས་ཙམ་འདི་མའི་ཀྲོ་མི་ཊར་ག་ཚོད་འདུག་ལབ་ན་100རེད་དོ། ད་འདི་མའི་ཀྲོ་མི་ཊར་10གི་ཚད་གཞུང་ཚད་ཆེར་ཆེ་ཚད་ར། འདི་མའི་ཀྲོ་མི་ཊར་10གི་ཆེ་ཚད་དེ་ལ་བལྟས་པས་ན་ཨ་ནི་ང་ཚོ་གི་ག་ལབ་རེད། ཁྲག་དམར་ཕྲ་ཕུང་འདི་ནི་མའི་ཀྲོ་མི་ཊར་8ཆགས་བསྡད་ཡོད་ར། ད་ག་ནང་བཞིན་ཚོས་ཕུང་ཡང་ཚོས་ཕུང་འདི་མའི་ཀྲོ་མི་ཊར་ཨ་ནི་7ཆགས་བསྡད་ཡོད་ར། མའི་ཀྲོ་མི་ཊར་7བྱས་ནི་བག་ལེབ་ནང་དང་ག་རེ་ཀྲིག་མོ་དང་དེ་འདྲ་བཟོ་ཡ་ལ་ཨ་ནི་ཡིས་བེད་སྤྱོད་བཏང་གི་ད་འོ་དེ་རུ་མཚོན་པ་ཡིན་ན་མའི་ཀྲོ་མི་ཊར་3བྱས། ད་ང་ཚོའི་གྲོད་ཁོག་ནང་ད་གྲོད་ཁོག་དང་རྒྱུ་མ་ནང་ཡོད་ཀྱི་ཨ་ནི་བེག་ཊི་རི་ཡ་ཕྲ་སྲིན་དང་ད་ཨི་ཀོ་ལའི་ལ་མཚོན་པ་ཡིན་ན་ཨ་ནི་མའི་ཀྲོ་མི་ཊར་3བྱས། ཨ་ནི་ད་ལྟ་ང་ཚོ་གི་ཕྲ་ཕུང་ནང་ཡོད་ཀྱི་ནུས་སྐྱེད་དབང་གྲགས་འགྲོ་མཚོན་པ་ཡིན་ན་མའི་ཀྲོ་མི་ཊར་4འགྲོ་ཆགས་བསྡད་ཡོད་ར། རིང་ཚད་དེ་ལ་འོ་ད། དེ་ལབ་དུས་ཙམ་ལ་ད་ང་ཚོ་གི་ཁྲག་དམར་ཕྲ་ཕུང་དང་ཨ་ནི་ད་ལྟ་ཚོས་ཕུང་གི་ཆེ་ཆུང་དེ་འདྲ་བོ་འགྲོ་ཡོད་ད། ད་ད་དུང་གི་ཨ་ནི་བལྟས་པ་ཡིན་ན་ང་ཚོ་ག་ཆགས་འདུག་ག་རེ། ང་ཚོ་གི་ནུས་སྐྱེད་དབང་གྲགས་དང་ཨ་ནི་བྱད་གཟུགས་བྱས་པ་ཡིན་ན་ནུས་སྐྱེད་དབང་གྲགས་ཆེ་འདུག་བྱད་གཟུགས་དེ་མའི་ཀྲོ་མི་ཊར་1མ་ཞིག་རེད་མི་འདུག་ད་འདི་ལས་ཆུང་བ་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་ང་ཚོ་གི་ད་ལྟ་དུག་སྲིན་རིགས། དུག་སྲིན་རིགས་ལབ་དུས་བྷའི་རས་རིགས། བྷའི་རས་རིགས་འདི་ཚོ་སྤྱིར་བཏང་ང་ཚོ་ཨ་ནི་HIVབྷའི་རས་འགྲོ་ད་HIVགི་བྷའི་རས་འགྲོ་མཚོན་པ་ཡིན་ན་ཨ་ནི་ཆེ་ཆུང་ནེ་ནོ་མི་ཊར་130ཡོད་ར། ཨ་ནི་ཨིན་ཕུ་ལུ་ཨེན་ཛ་ག་ཅིག་ཨ་ནི་བྷའི་རས་འགྲོ་མཚོན་པ་ཡིན་ན་ཨ་ནི་ག་རེ་ཁོའི་གི་རིང་ཚད་འདི་ཨ་ནི་མའི་ཀྲོ་མི་ཊར་100། ནེ་ནོ་མི་ཊར། ནེ་ནོ་ལབ་དུས་ཙམ་ལ་ད་ང་ཚོ་མི་ཊར་ག་ལབ་རེད། མི་ཊར་1འདི་དུང་ཕྱུར། མི་ཊར་1འདི་ཨ་ནི་ཡ་ག་ལབ་རེད། མི་ཊར་1འདི་དུམ་བུ་ཡོད་ར། ད་དུང་ཕྱུར་ག་ལབ་རེད། མི་ཊར་1ལ་ཨ་ནི་ནེ་ནོ་མི་ཊར་འདི་ནི་སྟོབས་དགུ་ཐམ་པ་ཡོད་ར། ད་འདི་གི་ཆ་ཤས་ཆུང་ཆུང་འདི་ལ་ང་ཚོ་གི་ག་ལབ་རེད། ཨ་ནི་ནེ་ནོ་མི་ཊར་ལབ་ཡོད་ར། ད་འདི་ཧེ་པ་ཊའི་ཊིས་ག་ཅིག་ནི་དུག་སྲིན་འདི་ནི་ནེ་ནོ་མི་ཊར་45འདུག་ད་དུང་འདི་ལས་ཀྱང་ཆུང་བ་ག་རེ་ཡོད་ལབ་ན། ཨ་ནི་ང་ཚོ་གི་རའི་བོ་དབང་གྲགས། རའི་བོ་དབང་གྲགས་འགྲོ་ཤེ་ན་ནེ་ནོ་མི་ཊར་30ཆགས་བསྡད་ཡོད་ར། ག་རེ། tRNAའགྲོ་མཚོན་པ་ཡིན་ན། tRNAའགྲོ་མཚོན་པ་ཡིན་ན་ནེ་ནོ་མི་ཊར་7བྱས། ཨ་ནི་ད་ལྟ་ང་ཚོ་ཁྲག་དམར་ཕྲ་ཕུང་ནང་ཡོད་རྒྱུ་གི་སྤྲི་དཀར་ཧི་མོ་གློ་བིན་འགྲོ་མཚོན་པ་ཡིན་ན་ཨ་ནི་ནེ་ནོ་མི་ཊར་6.5ཡོད་ར། ཨ་ནི་ཕོ་སི་ཕོ་ལི་པིཌ་ལབ་ན་ད་ནི་འོད་ཀྱི་མ་མ་ཅན་འགྲོ་མཚོན་པ་ཡིན་ན་ནེ་ནོ་མི་ཊར་ག་ཚོད་འདུག་ཀླད་ཀོར་ཚེག་དགུ་འདུག་ཨ་ནི་ཀ་ར་གུ་ལུ་ཀོ་སི་ར། གུ་ལུ་ཀ་ར་དེ་མཚོན་པ་ཡིན་ན་ཨ་ནི་པི་ཀོ་མི་ཊར་900ཡོད་ར། ཨ་ནི་ཆུ་རྡུལ་འགྲོ་མཚོན་པ་ཡིན་ན་པི་ཀོ་མི་ཊར་227བྱས། ཨ་ནི་ད་ལྟ་ང་ཚོ་ནག་རྫས་འགྲོ་མཚོན་པ་ཡིན་ན་པི་ཀོ་མི་ཊར་350། 340ལབ་དུས་ཙམ་ལ་ནག་རྫས་དང་ཆུ་རྡུལ་བརྩིས་པ་ཡིན་ན་ག་གི་ཆེར་འདུག་ཨ་ནི་ང་ཚོ་གི་ནག་རྫས་དེ་ཆེར་འདུག་ད་ད་ལྟ་ང་ཚོ་གི་ཉིང་སྐྱུར་ཡོད་ར། ཉིང་སྐྱུར་89Aལབ་ཅེར་འོ་དེ་ཨ་ནི་ཆེ་ཚད་ག་ཚོད་འདུག་པི་ཀོ་མི་ཊར་ཨ་ནི་1300ཆགས་ཀྱི་འདུག་ད་དེ་གམ་ལབ་དུས་ཙམ་ག་གི་ཆུ་དང་ཆུ་ཡི་འདུས་རྡུལ་དང་ཨ་ནི་ད་ལྟ་ཉིང་སྐྱུར་Aལ་དེ་བསྡུར་བ་ཡིན་ན་ག་གི་ཆེར་འདུག་ཉིང་སྐྱུར་Aདེ་ཆེར་འདུག་ད་དངོས་གནས་འགྲོ་དེ་རིང་གི་གཙོ་བོ་དམིགས་ཡུལ་འདི་ག་རེ་ལབ་ན་ཨ་ནི་རྒན་ལགས་ཁྱེད་ཚོ་ལ་དེ་འདྲའི་སེམས་ནང་འཆར་ཐུབ་ཡ་ཅིག་སྟོན་ཡ་ཅིག་དོན་ཡིན་ར། ད་ང་ཚོ་འདིའི་ཁ་ནས་ཀར་བོན་རྡུལ་ཕྲན་བྱེད་ད། འོ་ཡ་ད་བྱས་ན།